ལས་འགུལ་ག་རེ་ག་རེ་བརྩམས་ཡོད་མེད་རེད་བ། ཚོགས་པ་འདི་གི་ཚོགས་མི་གཅིག་ཡིན་པ་ཅིག་ལ་མིང་འདྲ་མ་འདྲ་བཏགས་དགོས་རྒྱུ་མཚན་ག་རེ་ཡིན་མེད་འདི་ཚོ་བྲིས་ཏེ་ང་རང་ཚོ་གསལ་པོ་མཐོང་ཐུབ་ཡ་རེད། ཁོ་རང་ཚོ་གི་2000། ད་ལྟ་བསྟན་གཡང་གི་སྐད་ཆ་བཤད་བསྡད་དེ་འཛམ་བུ་གླིང་ནང་བྱུང་མ་མྱོང་ཡ་དེ་ཁོ་རང་ཚོ་གི་2017་ལ་བྱེད་རོགས་ད། སྤེན་པ་ཚེ་རིང་དོན་གཅོད་ནས་འཕོ་འགྱུར་བཏང་བ་དང་ཁོ་ཚོ་ག་ཚོད་ལངས་ལེ། ངོ་རྒོལ་རྒྱག་ཡ་དེ་ནི་འགོ་བཙུགས་རོགས་བཀའ་ཤག་ལ། རོ། དམངས་གཙོའི་སྒྲིག་འཛུགས་ཅིག་ཡིན་པ་ཡིན་ན། རོ། འཛིན་སྐྱོང་གི་དོན་གཅོད་འཕོ་འགྱུར་བཏང་ཡ་གི་དབང་ཆ་ཆ་ཚང་ཡོད་བསྡད་པ་འཛིན་སྐྱོང་ལ་ཡོད་བསྡད་ཀྱི་ཡོད་རེད་རོ། འདི་འདྲས་ཅིག་འཕོ་འགྱུར་བཏང་བ་ལ་ཁོ་ཚོ་གིས་ག་ཅིག་ངོ་རྒོལ་རྒྱག་གི་ཡོད་རེད། ཁོ་ཚོ་གིས་ད་ལྟ་བར་དུ་རྩ་དོན་གླིང་སྐབས་དེ་དུས་ཀ་2016་ལ་ཁོ་ཚོ་གིས་བཙུགས་ཡས་དེ་རྩ་དོན་གླིང་རེད། རྩ་དོན་གླིང་གིས་ག་རེ་བྱེད་ཀྱི་ཡོད་རེད། སྒྲིག་འཛུགས་ལས་གང་ཟག་སྒེར་བྱས་ཡ་རྩིས་བྱས་སྒྲིག་འཛུགས་གཏོར་བ་ད། ངོ་རྒོལ་རྒྱག་ཡས་དེ་ནི་འགོ་བཙུགས་རོགས་2017་ནས། རོ། ང་རང་ཚོ་གི་བཀའ་ཤག་རེད། སྲིད་སྐྱོང་ག་པར་ཕེབས་སོང་ན་ངོ་རྒོལ་རྒྱག་བསྡད་དེ་ཁོ་ཚོ་འགོ་བཙུགས་སོང་བ། སྒྲིག་འཛུགས་གཏོར་ཡས་དེ་ནི་འགོ་བཙུགས་སོང་བ། འཛམ་བུ་གླིང་ལ་བྱུང་མ་མྱོང་ཡས་ཅིག་ཁོ་ཚོ་བྱས་སོང་བ། ཨ་མེ་རི་ཀ་ལ་2023་རེད་ཉེ་ཆར་རང་། གྲོས་ཚོགས་ཀྱི་ཚོགས་གཙོ་གནས་དབྱུང་བཏང་སོང་བ། ངོ་རྒོལ་རྒྱག་མཁན་སུ་འདུག་མི་འདུག་བ། བྱུང་འདུག་བས། བྱུང་སོང་བས། ཨ་རི་ཨ་མེ་རི་ཀ་ལ་མི་མང་ཡར་ལངས་བྱས་ངོ་རྒོལ་བརྒྱབ་སོང་བས། བརྒྱབ་མ་སོང་བ། དམངས་གཙོའི་རྒྱལ་ཁབ་དམངས་གཙོ་ཡང་དག་པ་ལ་འགྲོ་ཤེས་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་ཡིན་ན། གྲོས་ཚོགས་ཀྱི་ཚོགས་གཙོ་ཕུད་པ་ཡིན་པ་ཡིན་ནའི་ངོ་རྒོལ་རྒྱག་མཁན་བྱུང་ཡོད་མ་རེད་མི་མང་གིས། ཡིན་པ་ཡིན་ནའི། རྩ་དོན་གླིང་ཟེར་ཡས་ཀྱི་ཚོགས་པ་འདི་གིས་ག་རེ་བྱས་ཡོད་རེད། སྒྲིག་འཛུགས་ལས་གང་ཟག་སྒེར་བྱས་བྱས་བྱས་སྤེན་པ་ཚེ་རིང་དོན་གཅོད་ནས་ཕུད་པའི་སྐབས་ལ་ངོ་རྒོལ་རྒྱག་འགོ་བཙུགས་སོང་། འཛམ་བུ་གླིང་བྱུང་མ་ཡིན་གནད་དོན་འདི་རེད་ད། འདི་མཐོང་ཐུབ་ཀྱི་ཡོད་རེད། ད་ཁོང་ཚོ་གིས་རྩ་དོན་གླིང་བཙུགས་བྱས་ངོ་རྒོལ་རྒྱག་འགོ་བཙུགས་རེད། བཙན་བྱོལ་གཞུང་ལ་ངོ་རྒོལ་རྒྱག་འགོ་བཙུགས་རེད། སྒྲིག་འཛུགས་གཏོར་ཡས་དེ་ནི་འགོ་བཙུགས་རེད། འཛིན་སྐྱོང་ལ་ཁྲིམས་སྒྲིག་གཞི་གཞི་བཞག་གི་དབང་ཆ་ཡོད་བསྡད་པ་དེ་དབང་ཆ་འཕྲོག་ཡས་ལ་མི་གཅིག་དབང་འཛིན་ཟེར་ག་ཚོད་བཤད་སོང་། རེད་བ། ཡིན་པ་ཡིན་ནའི་2021་ལ། ཁོ་རང་ཚོ་མི་སྤེན་པ་ཚེ་རིང་སྲིད་སྐྱོང་ལ་སྐྱེལ་ཡས་ཆེད་དུ་རྒྱལ་བ་རིན་པོ་ཆེ་གི་མིང་བཙོང་དགོས་ན་བཙོང་གི་ཡོད་རེད་ར། ག་རེ་འཁྲབ་དགོས་ན་སྐྱག་རྫུན་བཤད་དགོས་ན་འོས་ཤོག་རྐུ་མ་རྒྱག་དགོས་ན་རྒྱབ་བྱས་མཐའ་མ་དེ་ལ་སྲིད་སྐྱོང་ལ་སྐྱེལ་སོང་། ད་སྲིད་སྐྱོང་ལ་སྐྱེལ་ཚར་བའི་རྗེས་ལ། ཁོ་ཚོ་ག་རེ་བྱས་སོང་། རྩ་དོན་གླིང་རང་འཇགས་བསྡད་མ་སོང་ཨ། དེ་ནི་ཞབས་འདྲེན་རེད་བ། ཁྲིམས་སྒྲིག་གཞི་གཏོར་སོང་ཟེར་མི་གཅིག་དབང་འཛིན་ཟེར་མི་ལ་བཤད་མཁན་བཤད་མཁན། ད་ད་ལྟ་ཁོ་རང་ཚོ་གི་མགོ་ལ་བསྡད་མཁན་དེ་མི་གཅིག་དབང་འཛིན་བཞིན་བསྡད་བསྡད་ཡོད་རེད་བ། བཀའ་བློན་ག་ཚོད་ཡོད། བཀའ་བློན་གསུམ་མ་ཞིག་མེད་བ། བཀའ་བློན་བཞི་གི་ས་ཆ་ཟིན་བསྡད་བསྡད་ཡོད་བ། སྐད་རྒྱག་གི་འདུག་བས། རྒྱག་གི་མི་འདུག་བ། ར། བཀའ་ཤག་ནང་ལ་བཀའ་བློན་ཚང་གི་མི་འདུག་མི་གཅིག་དབང་འཛིན་བྱེད་ཀྱི་འདུག་བཤད་ཀྱི་མི་འདུག་བ། དེ་སྔ་བཀའ་ཤག་ནང་ལ་བཀའ་བློན་བདུན་ཡོད་དུས་མི་གཅིག་དབང་འཛིན་བཞིན་བཤད་བསྡད་མཁན་རྩ་དོན་གླིང་གི་ཚོགས་མི་ཚོ་གིས། ད་ལྟ་བཤད་ཀྱི་འདུག་བས། བཤད་ཀྱི་མི་འདུག་བ། ད་ལྟ་ཁོ་ཚོ་ག་རེ་ཆགས་བསྡད་ཡོད་རེད། 2021་ལ་ཁོ་ཚོ་ག་རེ་སྤྱི་སེམས་སྤུངས་ས་ཆགས་བསྡད་ཡོད་རེད། རྩ་དོན་གླིང་དེ་མིང་འགྱུར་བ་བཏང་སྤྱི་སེམས་སྤུངས་ས། འདི་གི་དམིགས་ཡུལ་ག་རེ་རེད། ད་དུང་ང་རང་ཚོ་སྤྱི་ཚོགས་ལ་ཕུ་དཀྲུག་མདའ་དཀྲུག་བཟོ་ཡས་ཀྱི་དམིགས་ཡུལ་འཁྱེར་བསྡད་ཡོད་རེད་ད། ད་ག་རང་ད་བཟོ་གི་འདུག་ཁོ་རང་ཚོ་མི་ཡར་སླེབས་ཚར་བའི་རྗེས་ལ། མི་གཅིག་དབང་འཛིན་བཞིན་བསྡད་བསྡད་ཡོད་རེད་དེ། ཡིན་པ་ནི་མི་གཅིག་དབང་འཛིན་བྱེད་དུ་མ་ལབ་བྱས་ད་གྲོས་ཚོགས་གཏོར་ག་ལ་ཡོད་རེད་ད། གྲོས་ཚོགས་གཏོར་དགོས་འདུག་ཁྲིམས་ཞིབ་པ་གསུམ་གྱིས་ཁྲིམས་འགལ་བྱས་ནས་ཡར་སླེབས་ཡོང་དུས་ཙམ་པ་ཚིག་གཅིག་བཤད་སོང་བས། ཁོང་ཚོ་རྒྱབ་ལ་ལངས་སོང་བ། ད་ལྟ་ཁོང་ཚོ་བཤད་ཀྱི་འདུག་བ། ཁྲིམས་སྒྲིག་གཞི་གལ་ཆེན་པོ་ཡིན། ད་ལྟ་ཁྲིམས་སྒྲིག་གཞི་གལ་ཆེན་པོ་རེད། ཁྲིམས་ལ་བརྩི་དགོས་ཀྱི་རེད། འཛམ་བུ་གླིང་གཅིག་གཅིག་མང་བོ་བཤད་དུས་ག་ལ་མིང་ག་རེ་བཏགས་འདུག་གཞི་རིམ་མི་མང་བཏགས་འདུག་ཁོ་རང་ཚོ་གི་ནོར་འཁྲུལ་འདི་ཁོ་རང་ཚོ་གི་རང་རྐུབ་བརྡོལ་ཡོང་དུས་ཙམ་པ་ལ་མིང་རྐྱང་རྐྱང་འགྱུར་བ་བཏང་ནས་སླེབས་བསྡད་ཡོད་རེད་ད། དེ་ཚོ་རེད། ང་རང་ཚོ་མི་མང་གིས་མཁྱེན་དགོས་ཡ་འདི་རེད་ད། ཁོང་ཚོ་གི་མིང་ག་ཚོད་འགྱུར་བ་བཏང་འདུག་དང་པོ་རྩ་དོན་གླིང་བཙུགས་འདུག་བ། རྩ་དོན་གླིང་གི་སྐད་ཆ་བཤད་ཡ་འདི། ཁོ་རང་སྐད་ཆ་བཤད་སྐྱོན་བརྗོད་བྱེད་བསྡད་ཡ་འདི། བཀའ་ཤག་ལ་སྐྱོན་བརྗོད་བྱེད་བསྡད་ཡ་འདི། ད་ད་ལྟ་ཁོ་རང་ཚོ་གི་བདེན་པའི་འགོ་ཁྲིད་ཀྱིས་བྱེད་ཡོང་དུས་ཙམ་པ་ལ། ད་འདི་ལ་སྐྱོན་བརྗོད་བྱེད་ན་འདི་བྱེད་ཐུབ་ཡོང་མ་རེད་བ། ད་ག་རེ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་རང་ལས་ཀ་འདི་འདྲ་བྱེད་དུས་ཙམ་པ་ནག་ཉེས་འདི་འདྲ་བྱེད་ཡོང་དུས་ཙམ་པ་ད་ཁོ་ཚོ་ག་རེ་ད་གི་སྤྱི་སེམས་སྤུངས་ས་སྟག་ད། སྤྱི་སེམས་སྤུངས་ས་ད་ནི་ག་རེ་བྱེད་པའི་ཁྲིམས་སྒྲིག་གཞི་པུ་ར་ཁོ་ཚོ་གཏོར་བ་ད། རོ། ཁྲིམས་ཞིབ་པ་དེ་ཚོ་གི་རྒྱབ་རྩ་རྒྱབ་ལ་ལངས་བྱས། རོ། ད་དུང་ཡིན་ནའི་ཁྲིམས་ཡིན་ན་ཅིག་གསུང་དགོས་འདུག་འཛམ་བུ་གླིང་དང་འཛམ་བུ་གླིང་དམངས་གཙོ་རྒྱལ་ཁབ་ག་པ་ལ་ཡོད་རེད་ད། གྲོས་ཚོགས་ནས་ཕུད་བཞག་ཆོག་ཅིག་ཡ་སོ་སོ་གི་རང་སྣང་གང་འདྲ་བྱས་ནས་ཡར་སླེབས་བཞག་པ་ཡིན་ན་འགྲོ་ས་བཙོན་ཁང་མ་ཞིག་ཡོད་མ་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཡིན་ཙང་། རོ། ལུང་པ་མེད་ཙང་འདིར་ཐུབ་ཚོད་བཏང་གི་ཡོད་རོ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོའི་གསོལ་རས་གནང་བྱས་2011་ལ་དམངས་གཙོའི་གསོལ་རས་གནང་བའི་སྐབས་ལ་རོ། བཅའ་ཁྲིམས། ཁྲིམས་སྒྲིག་གཞི་ཡག་ཐག་ཆོད་བཟོས་ཡོད་རོ། འདི་གཞི་བཞག་གི་ཐོག་ནས་མི་མང་གི་འོས་བསྡུ་གི་ལམ་ནས་སྲིད་སྐྱོང་བསྐོ་ཡོད་བ། ཨ་ནི་སྤྱི་འཐུས་བསྐོ་ཡོད་བ། མི་མང་གི་འོས་འདེམས་ཚོ་ཆ་ཚང་བཟོས་བཞག་ཡོད་རེད་དེ། ཡིན་པ་ཡིན་ནའི། དེ་ཚོ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གནས་དབྱུང་བཏང་བཞག་རྒྱུ་གང་ཟག་གསུམ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕུད་བཞག་རྒྱུ་གང་ཟག་གསུམ་དེ་ཁོ་རང་ཚོ་རང་རང་ཆ་ལ་ནས་འདི་རྒྱབ་ལངས་རོགས། འདི་ག་རེ་གཏོང་གི་ཡོད་རེད། གྲོས་ཚོགས་ར་བ་དེ་རྒྱལ་བ་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་དམངས་གཙོ་སྒྲིག་འཛུགས་དེ་གལ་ཆེན་པོ་བརྩིས་པའི་ཐོག་ནས་བཙུགས་བཞག་རྒྱུ་གི་གྲོས་ཚོགས་དེ་གཏོར་སོང་བ། ག་འདྲས་གཏོར་རེད། ད་དུང་ཁོ་ཚོ་ལས་ཀ་ད་གྲོས་ཚོགས་མེད་པ་བཟོ་གི་འདུག་གྲོས་ཚོགས་ད་ལྟ་མིང་ཙམ་ཅན་བསྡད་ཡོད་རེད་མ་གཏོགས་གྲོས་ཆོད་ཡིག་ཆ་ཨང་33་གྲོས་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་ཡིག་ཆ་ཨང་33་ནུས་མེད་ཆགས་བསྡད་དེ་ཡོད། རོ། འདི་སུས་བཟོས་རེད། སྤྱི་སེམས་སྤུངས་ས་གིས་བཟོས་རེད། སྤྱི་སེམས་སྤུངས་ས་གཙོ་བོ་བྱས་པའི། ཨ་ནི་ད་ལྟ་ཁོ་ཚོ་གི་རྒྱབ་ལ་འདི་ཡོད་རོ། གཞུང་ཞབས་ཟུར་པ། རོ། དེ་ཚོ་ཞབས་འདེགས་རོ། གཞུང་ཞབས་ཟུར་པ་གི་ཉེ་ཆར་བརྟན་བཞུགས་བཀྱགས་སོང་བ། རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་ལ་ཆེ་བསྟོད་ཀྱི་བརྟན་བཞུགས་བཀའ་སློབ་ག་རེ་གནང་སོང་བས། དེ་སྔ་བཀའ་སློབ་ག་འདྲས་ཕེབས་རེད། རྒྱལ་བ་རིན་པོ་ཆེ་གཟིམ་ཆུང་མཇལ་ཁ་སྐབས་ལ་ཟུར་པ་དེ་ཚོ་གིས་བཀའ་སློབ་ག་རེ་ཕེབས་རེད། ཁྱེད་རང་ཚོ་གིས་བོད་ཀྱི་གནས་སྟངས་ཛ་དྲག་པའི་སྐབས་དེ་ལ་ཁྱེད་རང་ཚོ་ཕྱག་ལས་གནང་མཁན་ཆགས་བསྡད་ཡོད་རེད། བོད་དོན་ཐོག་ཕྱག་ལས་གནང་བ་ཡིན་ན། འདི་གིས་སངས་རྒྱས་ཀྱི་བསྟན་པ་ལ་ཕན་གྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་མ་འོངས་པ་ཅིག་ཤི་སོང་བ་ཡིན་པ་ཡིན་ནའི་སྤྱན་རས་གཟིགས་ཀྱི་གདུལ་བྱ་ལ་སྐྱེ་གི་རེད། སྤྱན་རས་གཟིགས་དང་བོད་མིའི་བར་གྱི་ཨ་ནི་ཐུན་མོང་མ་ཡིན་གྱི་འབྲེལ་བ་ཡོད་རེད་ཟེར་ནས་བཀའ་སློབ་འདི་ཕེབས་ཀྱི་ཡོད་རེད། ད་དེ་སྔ་མི་རབས་རྒན་པ་ཚོ་ལ་བཀའ་སློབ་འདི་གནང་བ་རེད། ཟུར་པ་ཚོ་ལ། ད་ཁ་སང་ཟུར་པ་ཚོ་གིས་བརྟན་བཞུགས་བཀྱག་དུས་ག་ལ་གོང་ས་མཆོག་བཀའ་སློབ་ཕེབས་སའི་ཚིག་གཅིག་གནང་མ་སོང་། ག་རེ་ཞིག་གནང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཡེ་ཤེས་སྙིང་རྗེ་མཁྱེན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལས་ཀ་ག་རེ་བྱེད་ཀྱི་ཡོད་མ་ཟུར་པ་ཚོ་གིས། བྱས་སོང་སྒྲིག་འཛུགས་གཏོར་བ། ང་རང་ཚོ་དམངས་གཙོ་སྒྲིག་འཛུགས་ཁྲིམས་ཞིབ་པ་གསུམ་དེ་ར་ལངས་ཆ་ལངས་ཅིག་ཡར་སླེབས་དུས་ཙམ་འཇམ་ཐིང་ངེ་ཐལ་སོང་། གྲོས་ཚོགས་ཀྱི་ཁྲིམས་དང་མཐུན་པའི་ཆེད་ནས་མར་ཕུད་ཡོང་དུས་བཅའ་ཁྲིམས་དགོངས་དོན་ལག་བསྟར་བྱས་ནས་ཕུད་ཡོང་དུས་ཙམ་པ་ལ་འདི་ལ་སྙན་ཞུ་བརྒྱབ་རོགས། གྲོས་ཚོགས་ཀྱིས་འདི་ལ་བསྐྱར་ཞིབ་བྱས་ནས་བྱེད་དགོས་ལབ། ཁྲིམས་ཞིབ་པ་གསུམ་དེ་གི་ཁྲིམས་མེད་ལུགས་མེད་བྱས་ནས་ཡར་སླེབས་དུས་ག་འཇམ་ཐིང་ངེ་ཐལ་སོང་། རོ། སྤྱི་སེམས་སྤུངས་ས་གི་ལས་ཀ་གཉིས་པ་དེ་རེད་ད། རྩ་དོན་གླིང་དེ་སྤྱི་སེམས་སྤུངས་ས་ལ་ཆགས་བྱས་ག་ཞེས་ཁྲིམས་སྒྲིག་གཞི་ཁྲིམས་མེད་ལུགས་མེད་བཟོས་རོགས། ང་རང་ཚོ་སྒྲིག་འཛུགས་དེ། ད་ད་ལྟ་ག་རེ་བྱེད་ཀྱི་ཡོད་རེད། ད་དཔུང་སྒྲིག་བྱེད་སླེབས་ཀྱི་ཡོད་རེད་ད། ད་2026་ལ། འོས་བསྡུ་གི་ཆེད་དུ་རྐུ་མ་རྒྱག་ཡ་ཆེད་དུ། འོས་རྐུ་མ་རྒྱག་ཡ་ཆེད་དུ། དཔུང་སྒྲིག་བྱེད་སླེབས་བྱས་ད་གྲོས་ཚོགས་གོང་མི་འདུག་བྱེད་ཀྱི་ཡོད་རེད་བ། ར། ཁ་དེ་གཡར་ས་དེ་ཁྲིམས་ཞིབ་ཁང་ལ་ཁ་གཡར་ར། ཁ་དེ་གཡར་ས་དེ་ཆོས་བརྒྱུད་སྤྱི་འཐུས་ལ་ཁ་གཡར་བ་མ་གཏོགས་དོན་ལ་དམིགས་ཡུལ་དེ་གྲོས་ཚོགས་གོང་མི་འདུག་ཟེར་ནས་བཤད་ཀྱི་འདུག་ཁོ་ཚོ། སྐད་ཆ་གང་བྱུང་མང་བྱུང་བཤད་བྱས་ད་སྤྱི་ཟླ་9་པ་ནང་ལ་ངོ་རྒོལ་རྒྱག་དགོས་ཡོད་ཟེར་ནས་བཤད་ཀྱི་ཡོད་རེད་ད། དེ་ག་རེ་རེད། གོང་ས་མཆོག་ལ་རྐང་བཙུགས་ནས་ངོ་རྒོལ་བྱེད་ཀྱི་ཡོད་རེད་ད། དེ་གོང་ས་མཆོག་གི་ཐུགས་དཀྲུག་མཁན་ལ་ངོ་རྒོལ་བྱེད་ག་སླེབས་ཀྱི་ཡོད་མ་ཤེས་ཁག་པོ་ཅིག་མ་རེད།